སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་བསྡུ་སླེབས་པར་ཉིན་ཤས་ལས་མེད་པའི་མཚམས་འདིར། སྤྱི་ཚོགས་དྲ་རྒྱའི་ནང་2021ལོའི་དང་བླངས་དཔྱ་དངུལ་ཕུལ་མེད་ཚེ། དངོས་གཞིའི་འོས་བསྡུ་ཆེན་མོའི་ནང་ཆ་ཤས་ལེན་ཆོག་གི་མེད་ཚུལ་གྱི་ཡིག་སྒམ་ཞིག་གི་རྐྱེན་པས། རྡ་ས་ས་གནས་རང་བདེན་ཚོགས་ཆུང་གི་ཡིག་ཚང་དུ་མང་ཚོགས་དཔྱ་དངུལ་ཕུལ་བར་ཕེབས་བཞིན་ཡོད་པ་རེད་འདུག་དེའི་ཐད་རང་བདེན་ཚོགས་ཆུང་གི་ཚོགས་གཙོ་བསྟན་འཛིན་གྲགས་པ་ལགས་ཀྱིས་གསལ་བཤད་གནང་དོན། ད་ལྟ་ཡིག་སྒམ་འདི་གིས་མི་མང་ཚང་མ་ལ་བརྡབ་གསིག་བཏང་བསྡད་ཤག་ས་གནས་འགོ་འཛིན་གྱིས་སྔོན་མ་ལོ་ཁ་ཅིག་དངུལ་དེ་གསུམ་པའི་30བར་དུ་སྤྲད་ཡོད་ན་འགྲིག་གི་རེད་གསུངས་སོང་། བྱས་ཙང་འདི་འོས་བླུག་ཆོག་གི་རེད། བཞུགས་སྒར་རྡ་རམ་ས་ལའི་སྲང་ལམ་ནང་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མི་རྣམ་པས་སོ་སོའི་དྲིལ་བསྒྲགས་ཀྱི་སྦྱར་ཡིག་འཚང་ཁ་ཤིག་ཤིག་ངང་སྦྱར་བཞིན་ཡོད་པ་མ་ཟད། མང་ཚོགས་ཁག་ཅིག་གིས་འོས་བསྡུའི་གྲ་སྒྲིག་གནང་བཞིན་ཡོད་པའི་སྐོར་ལ་མྱོང་ཚོར་འགྲེལ་བརྗོད་གནང་གསལ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་མཐུན་ནས་ཞིག་གི་དྲང་མོ་དྲང་རྐྱང་ཟེར་རྒྱུ་དེ་ཧ་ལས་གལ་ཆེན་པོ་ར། ཁ་ཤས་ཁ་ཤས་མགོ་བདེ་བོ་འདྲ་བོ་དང་། དེ་མི་འདྲ་མི་འདྲ་འཁྲབ་གི་བསྡད་ན་མི་བདེ་ག་ད་ཆ་བོ་གངས་ཅན་ཟེར་རྒྱུ་ཧ་ལས་ཉུང་ཉུང་ར། ཆ་ག་འདི་ས་མཐའ་ན་ཅིག་ག་སྤ་ར་གང་མི་ཡོད་མ་རེད། དེ་ནང་ནས་ནང་འཁྲུག་རྒྱག་འདྲ་མི་འདྲ་གི་བསྡད་ན་སེམས་པ་སུ་སྐྱིད་པོ་མི་འདུག་དངོས་གནས་མི་འདུག་ཉེ་ང་ཅིག་འོས་མི་མང་ཆེ་གི་གསར་པ་དང་ཡོང་ཡས་ཀྱི་ཐོག་ལ་ཐབས་ཤེས་བྱས་ཡིན་རེད་བ། ཨ་ནི་ཏིས་ཡང་འགྱུར་བ་ཡིན་ན་ལས་ཀ་ཡིན་ན་ག་རེ་ཡིན་ན་ཅིག་མ་འདྲ་བ་དང་ཏིས་གསར་པ་དང་ཅིག་ཆགས་ཀྱི་རེད་བསམ་ནས། མང་ཆེ་གི་ངེད་ཀྱི་འོས་མི་བདམས་མི་མང་ཆེ་ཚང་མ་གསར་པ་ཡིན་མང་ཆེ། ང་རང་ཚོ་ཅིག་སྤྱི་འཐུས་མང་ཆེ་བ་ད་ད་ལྟ་བར་དུ་ཚང་མ་བརྒྱུད་རིམ་ལྟ་ཡིན་དུས་ཅིག་མང་ཆེ་རྙིང་པ་འགྲོ་རྐྱང་རྐྱང་ཟིན་བསྡད་ཀྱི་འདུག་ཨ་ཡ། དེ་ཡིན་དུས་ཨ་ནི་རྙིང་པ་ལྔ་དང་གསར་པ་ལྔ་བཞག་པ་ཡིན་ན་ད་ཅིག་གསར་པ་ལྔ་དེ་གི་ཡང་ཅིག་འགྲོ་ལུགས་འགྲོ་སྟངས་འགྲོ་མ་ཤེས་པ་ཡིན་ན་རྙིང་པ་ལྔ་ལ་དྲི་བ་དེ་ག་རེ་ཟེར་ལམ་སྟོན་བྱེད་མཁན་དང་དེ་འདྲ་རུ་བྱེད་རོགས་ཡ། དེ་བྱེད་དུས་དེ་འདྲ་གི་ཐོག་ལ་ཡ་ཡག་པོ་ཡོད་ཀྱི་རེད་འདྲ་བསམ་ནས་ཨ་ནི་དེ་འདྲ་ལ་གདམ་གི་ཡོད་ལ། ཡང་ཏོག་དབྱིབས་ནད་དུག་གི་རྐྱེན་པས་ས་གནས་ཁག་གི་ནང་སྔོན་འགྲོའི་འོས་བསྡུ་བྱེད་ཡུལ་ས་ཚིགས་མང་དུ་གཏང་དགོས་བྱུང་བའི་རྐྱེན་གྱིས་དཀའ་ངལ་མི་ཉུང་བ་ཞིག་འཕྲད་བཞིན་ཡོད་པར་བརྟེན། རྡ་ས་ས་གནས་འོས་བསྡུ་འགན་འཛིན་ཀུན་དགའ་ཚེ་རིང་ལགས་ཀྱིས་གྲ་སྒྲིག་འཕར་མ་ཞིག་གནང་གི་ཡོད་པའི་སྐོར་ལ། སྔོན་འགྲོ་གི་ཉམས་མྱོང་ལ་གཞི་བཞག་པའི་ཐོག་ནས་ད་རིང་འོས་ཤོག་གི་ཤོག་གྲངས་ཚད་དང་དེ་ཚོ་མང་ང་ཐབས་ཤེས་བཏང་བྱས་མང་ང་དེ་དབུས་ནས་ཞུས་བྱས་འདུག་ད་ལྟའི་ཆ་ལ་ཁོ་འདས་པའི་གི་ཉམས་མྱོང་ནང་ལ་གཞི་བཞག་པའི་ཐོག་ནས་དེ་གྲ་སྒྲིག་ཞུས་ནས་འགྲོ་བཞིན་པ་ཡིན། དེ་མིན་ཡང་ཁོ་ཆུང་ཙག་ཆུང་ཙག་དེ་འདྲས་ད་ཡོང་བསྡད་ཀྱི་རེད། ད་ཁོ་སྔོན་མ་མ་ཡོང་ད་རིང་གསར་པ་ཡོང་སྲིད་པ་རེད། ད་མ་འོངས་ཁར་མ་འོངས་ཆེད་དུ་གྲ་སྒྲིག་དམིགས་བསལ་ཞུ་དགོས་ཡ་དེ་འདྲས་ད་ལྟའི་ཐོག་ལ་ངས་ག་དམིགས་བསལ་ག་མེད། གཞན་ཡང་ཁོང་གིས་བཞུགས་སྒར་རྡ་རམ་ས་ལའི་ནང་དངོས་གཞིའི་འོས་བསྡུ་ཆེན་མོ་ཕྱི་ཟླ་4པའི་ཚེས་11ཉིན་འོས་བསྡུ་བྱེད་ཡུལ་གྱི་ས་ཚིགས་རྣམས་སྔོན་འགྲོ་ལྟར་གཅིག་མཚུངས་ཡིན་པ་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།